སྣ་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་གསན་གཟིགས་གནང་མཁན་གྱི་སྤུན་ཟླ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་འདུག་དེ་ནང་བཞིན་གྱི་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ངས་རྣམ་པ་ཚོ་ལ་ག་རེ་ཞུ་དགོས་བསམ་སོང་ལབ་ཡིན་ན། ད་དེ་རིང་ཁ་སང་ངས་བརྙན་ཐུང་མང་པོ་ཞིག་བླུགས་ཡོད་པ་བྱས་ཙང་ཨ་ནི་ཁྱེད་རང་རྣམ་པ་ཚོའི་བར་ལ་ཡི་གེ་ཞེ་དྲག་བྲིས་གནང་འདུག་བ། བྱས་ཙང་འདི་མར་ཀློག་ནས་ཨ་ནི་ཁྱེད་རང་རྣམ་པ་ཚོ་ལ་ཨ་ནི་བྲིས་གནང་རྒྱུ་འདི་ལ་ལན་ཞིག་རྒྱག་དགོས་བསམ་སོང་། སྔོན་མ་དེ་ཡིན་པ་ནི་ངས་འདི་པ་ཅིག་བཞག་བཞག་ཡོད། དྲི་བ་དྲིས་ལན་གྱི་ལེ་ཚན་གཅིག་བཟོས་ཡོད་པ་བྱས་ཙང་ཨ་ནི་ངས་རྒྱུན་རིང་པོ་ཅིག་ནས་ཡང་ཅིག་བཟོས་ན་ཡག་པོ་ཞིག་འདུག་བསམ་སོང་། བྱས་ཙང་ཁྱེད་རང་རྣམ་པ་ཚོས་གསུང་རྒྱུ་འདི་ལན་བརྒྱབ་ཡིན་ན་ཨ་ནི་འདི་ཡག་པོ་ཞིག་མཐོང་སོང་ཨ། འོ་འདི་ཨ་ནི་ལེ་ཚན་འདི་རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ངའི་ཁ་པར་གྱི་ད་ལྟ་བརྙན་ཐུང་འདི་བརྒྱབ་བསྡད་ཡོད་ཙང་ཨ་ནི་ངའི་ལེབ་ཊོབ་ལབ་ར་གློག་ཀླད་ནས་ཨ་ནི་ཁྱེད་རང་རྣམ་པ་ཚོའི་དྲི་བ་དེ་མར་ཀློག་གི་ཀློག་གི་བྱས་འདུག་ཨ་ནི་ཁྱེད་རང་རྣམ་པ་ཚོས་བྲིས་གནང་རྒྱུ་གི་དྲི་བ་དེ་ངས་འདི་པ་ཅིག་བཞག་བཞག་འོ་ཨ་ནི་ཁྱེད་རང་རྣམ་པ་ཚོས་བརྙན་ཐུང་འདི་གསན་གིན་གསན་གིན་ཨ་ནི་དྲི་བ་དེ་གཟིགས་ཡས་ཡོད་རེད་པ། བྱས་ཙང་ཨ་ནི་ད་འགོ་བཙུགས་འདུག་ཨ་ནི་དྲི་བ་དང་པོ་དེ་ག་རེ་འདུག་ལབ་ཡིན་ན། ཁ་སང་ང་གཙང་སྦྲ་ནང་གཙང་མ་བཟོ་ཡས་ཀྱི་བརྙན་ཐུང་ཞིག་འདུག་ཨ། འོ་འདི་ནང་ལ་གྲོགས་པོ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཁྱེད་རང་གཅིག་པུ་ཡིན་ནའི་ལས་ཁ་རས་རྒྱབ་དགོས་ཡས་རྒྱུ་མཚན་ག་རེ་ཡིན་གསུངས་འདུག་ཨ། བྱས་ཙང་ཨ་ནི་སྤྱིར་བཏང་ད་ང་ནམ་རྒྱུན་གཙང་མ་བཟོ་དུས་ཙམ་པ་ཡིན་པ་ན་ཁ་རས་རྒྱག་ཡོད་པ། ཨ་ནི་དུ་བ་ཐལ་ལ་མང་པོ་བཞག་འདུག་ཨ། བྱས་ཙང་ཐལ་ལ་དེ་ཚོ་ཡིན་པ་ན་སྣ་ཁུང་ནང་འཛུལ་འདྲ་བྱེད་དུས་ཙམ་པ་ཨ་ནི་ཆམ་པ་རྒྱག་ཡས་ཀྱི་ཉེན་ཁ་ར་ཞིག་འདུག་ཨ། བྱས་ཙང་ནམ་རྒྱུན་སྣ་ཁུང་ནང་འཛུལ་བ་ཐལ་ལ་དེ་ཨ་ནི་ཧབ་ཅི་རྒྱག་འདུག་ཨ། ཨ་ཆི་ལབ་ནས་ཧབ་ཅི་རྒྱག་འདུག་ཨ་ནི་བྱས་ཙང་ངས་ནམ་རྒྱུན་གཙང་མ་བཟོ་དུས་ཙམ་པ་ཁ་རས་ཡིན་གཅིག་མིན་གཅིག་རྒྱག་ག་བྱེད་ཡོད། འོ་འདི་ང་རང་གི་གོམས་གཤིས་རེད་བཞིན་པ་ནམ་རྒྱུན་གྱི་ཨ་ནི་ངས་འདུག་སེ་ཁ་རས་རྒྱབ་མི་འདུག་བསོད་ནམས་RDS་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ང་ཡུ་ཊུབ་པར་དགའ་ཤོས་ཅིག་ཡིན་གསུངས་འདུག་ཨ། བྱས་ཙང་ཨ་ནི་ཁོང་གིས་ངའི་ལྟད་མོ་དེ་གཟིགས་དུས་ཙམ་པ་ཨ་ནི་ཝེབ་སི་རིས་ལབ་ཡིན་ན་ད་ལྟད་མོ་ལེའུ་བྱས་པ་འདུག་ཨ། ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ཨ་འདྲ་བྱེད་རྒྱུའི་ཚོར་བ་རེ་ཞིག་སྐྱེ་གི་གསུངས་འདུག་བྱས་ཙང་བསོད་ནམས་RDS་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་གིས་དགའ་པོ་གནང་བ་དང་རྒྱབ་སྐྱོར་གནང་བ་ཨ་ནི་ཚང་མ་ལོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་འདུག Where did you got that carpet in your living room? ང་ད་ལྟ་བསྡད་སའི་ཁང་པ་གླ་སྐྱོར་ཞིག་འདུག་ཨ། འོ་འདི་ནང་གི་ཁ་གདན་ལབ་རེད་པ། ང་ཚོ་བོད་ཡིག་ནང་བཤད་པ་ཡིན་ན་ཀར་པེཊ་ལབ་ན་ཨིན་ཇི་ནང་རེད་པ། ཨ་ནི་བྱས་ཙང་ཁ་གདན་འདི་ག་ནས་རག་སོང་གསུངས་འདུག་གོ། ད་འདི་ལོ་རྒྱུས་ཆེན་པོ་ཞིག་ཡོད་རེད། ག་འདྲ་ཞུས་པ་ཡིན་ན་ཁ་གདན་འདི་སྔོན་མ་ང་ཚོ་ནང་སྤོས་དགོས་དུས་ཁ་གདན་གསར་པ་ཞིག་ཉོས་ཡིན་པ། འོ་འདི་སྤུ་ཕྱིས་སླེབས་འདུག་ཨ་ནི་བྱས་ཙང་ཨ་ནི་ལམ་ཁ་ཟུར་ཐད་ཀར་འཕྲད་ནས་རྒྱ་གར་ནང་དུ་བ་ཁྱེད་རང་ཚོས་གཟིགས་ན་ཨ་འདྲའི་ཐད་ཀར་འཕྲད་ནས་ཨ་ནི་ཁ་གདན་རིལ་རིལ་འདྲ་འཁྱེར་བཅུག་མཁན་མང་པོ་འདུག་ཨ། རྒྱ་གར་ཕོ་གསར་འདྲ་འོ་འདི་ཚོ་ནས་ཉོས་ཤག་ཨ་ནི་ཚེ་རིང་ལགས་ཀྱིས་རོགས་པ་གནང་རྒྱུ་རེད། ཁོང་རྒྱ་གར་སྐད་ཡག་པོ་འདུག་ཨ། དེ་པར་འཁྲུངས་རྒྱུ་གི་ཨ་བ་རེད་པ། བྱས་ཙང་ཨ་ནི་ཧིན་དི་ཡག་པོ་ཡོད་དུས་ཙམ་པས་ཨ་ནི་དང་པོ་སྒོར་མོ་1000་ཡིན་ལབ་འདུག་ས་རྒྱ་གར་དེ། ཨ་ནི་ཅག་ཅག་ཅག་སྒོར་མོ་3000་བྱས་ནས་རག་ཤག་ཨ་ནི་ཁོང་འཇོན་ཐང་ཞེ་དྲག་ཡོད་རེད་ད། བྱས་ཙང་ང་ཚོ་ཡིན་པ་ནི་ཧིན་དི་ཡག་པོ་ཡོད་མ་རེད་པ། བོད་ནས་སླེབས་རྒྱུ་བྱས། ཨ་ནི་རྒྱ་གར་ནང་སླེབས་ད་ཨ་ནི་ཧིན་དི་སྦྱང་དགོས་བསམ་ནས་ལས་འདུག་ཟེར་བྱས། ཨ་ནི་ཟ་སྐད་འཐུང་སྐད་ད་ཤེས་ཀྱི་རེད། ཡིན་ནའི་ཡག་པོ་ཞེ་དྲག་ཡོད་མ་རེད་པ། བྱས་ཙང་ཨ་ནི་གོང་བཅག་ཡ་ད་འདྲ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་ཧིན་དི་རྒྱབ་སྟངས་ཁོ་ནས་ཧ་གོ་ཡོད་ཟེར་བ། ཨ་ནི་བྱས་ཙང་ད་ལྟ་བསྡད་སའི་ཁང་པ་དེ་ནང་གི་ས་ཡ་ག་བཏིང་རྒྱུ་གི་ཀར་པེཊ་ལབ་རེད་པ། ཨ་ནི་ཁ་གདན་དེ་ཡིན་པ་ན་རྒྱ་གར་ཙ་ནས་སྒོར་མོ་3000་བྱས་ཉོས་འདུག་གོང་ཁེ་པོ་རེད་པ། རྒྱ་གར་དེ་དང་པོ་1000་ལ་སོང་གོང་བཅག་ནས་3000་བྱས་རག་འདུག་ཚེ་རིང་ལགས་ཐུགས་རྗེ་གནང་། ཨ་ནི་དགྲ་འདུལ་ཊི་བེཊ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཁང་པ་གཙང་བཟོ་བྱས་ན་གཟུགས་པོ་འཕྲོད་བསྟེན་ལ་ཕན་གྱི་རེད། ཨ་ནི་དགྲ་འདུལ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ང་ཚོ་ཁང་པ་གཙང་མ་བཟོས་འདི་བྱས་ཏེ་འཕྲོད་བསྟེན་གཟུགས་པོ་ལ་ཕན་གྱི་རེད་གསུངས་འདུག་སྦྱོང་བརྡར་ཡག་པོ་ཞིག་རེད་གསུངས་འདུག་ཐུགས་རྗེ་ཆེ། ངས་སྙིང་གཏམ་བཤད་ཡ་ཞིག་འདུག་ཨ། དེ་རིང་ང་ཚོ་མཉམ་དུ་ཁ་བརྡ་བྱེད་ལས་ཀྱི་ལེ་ཚན་འདི་ནང་ཡིན་པ་ཡིན་ན་རོགས་པ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ན་ཚ་དེ་དང་པོ་རོགས་པ་གཞན་པ་ཅིག་གིས་ང་བ་ལ་ཡི་གེ་བྲིས་ནས་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་ནད་རྒྱ་ནད་མ་ལབ་ཟེར་བ། འདི་ལབ་ཡིན་ན་རེ་སིསི་ལབ་ཡིན་ན་མི་རིགས་བར་ལ་དབྱེ་བ་ཕྱེ་གི་འདུག་འདི་མ་ལབ། ཨ་ནི་ཏོག་དབྱིབས་ནད་དུག་ལབ་གསུངས་འདུག་བྱས་ཙང་ངས་འདུག་རྒྱ་ནག་ནས་སླེབས་རྒྱུ་རེད། རྒྱ་ནད་མ་ལབ་ན་ག་ལབ་རེད་ལབ་དུས་ཙམ་པ་རོགས་པ་མང་པོ་ཅིག་གིས་བར་བྲིས་གནང་ཤག་སྐད་ཆ་དྲང་པོ་བཤད་ན་གལ་ཡོད་མ་རེད་གསུངས་འདུག་བྱས་ཙང་ཨ་ནི་འདི་རྒྱ་ནག་ཝུ་ཧན་ནས་སླེབས་འདུག་བྱས་ཙང་ཨ་ནི་ང་རང་ཚོ་མཁྱེན་གྱི་ཡོད་རེད་པ། ད་འོ་འདི་ཨ་ནི་རྒྱ་ནད་ལབ་ན་གལ་ཡོད་མ་རེད། རྒྱབ་སྐྱོར་གནང་གི་ཐུགས་རྗེ་གནང་། ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ཆུ་ཚོད་7་པའི་ཞོགས་ཀས་ཆུ་ཚོད་7་པ་ལ་བརྙན་ཐུང་རྒྱབ་རྒྱུ་ཞིག་འདུག་ང་དེ་དུས་ལོ་གསར་ལ་ཕྱིན་པ། ངས་ཀོ་ལི་གྷལ་རྒྱབ་རྒྱུ་གི་བརྙན་ཐུང་ཚང་མ་ལོ་ང་སྔོན་མ་ལོ་གསར་འགྲོ་དུས་ཙམ་པ་རྒྱབ་རྒྱུ་འདུག་རྣམ་པ་ཚོ་ཞུ་ཡས་ལ། ང་ཐེངས་དང་པོ་ཕྱིན་པ། འོ་འདི་ཐེངས་མ་གཅིག་མ་ཞིག་འགྲོ་མྱོང་མེད། འོ་འདི་ཐེངས་དང་པོ་བྱས། ཨ་ནི་འོ་དེ་དུས་རྒྱབ་རྒྱུ་རེད་འདུག་བྱས་ཙང་ཁྱེད་རང་རྣམ་པ་ཚོས་གཟིགས། ད་ལྟ་གཟིགས་ཡོད་ཀྱི་རེད། བརྙན་ཐུང་ཁ་ཤས་ཅིག་ཨ་ནི་དེ་ཚོ་སྔོན་མ་སྔོན་མ་རྒྱབ་རྒྱུ་ཟླ་བ་ཁ་ཤས་སྔོན་ལོ་གསར་སྐབས་སུ་རེད་པ། འོ་དེ་ཆུ་ཚོད་7་པ་དེ་ཨ་ནི་རྒྱབ་རྒྱུ་དེ་ཨ་ནི་ཀོ་ལི་གྷལ་ལ་ག་དུས་ཕེབས་པ་ཡིན་གསུང་གི། རྒྱལ་མཚན་བྱམས་པ་ལགས་ཀྱིས་ཀོ་ལི་གྷལ་ལ་ག་དུས་ཕེབས་པ་ཡིན་གསུང་འདུག་འོ་དེ་དུས་ང་ལོ་གསར་འོ་དུ་ཕྱིན་འདུག་ དེ་ནས་མདང་དགོང་དགོང་དག་ངས་བརྙན་ཐུང་འདི་འདྲ་ཞིག་བླུགས་ཡོད། ཁྱེད་རང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། བརྙན་ཐུང་དེ་ཡིན་པས་ན་ལོ་གསར་ཕལ་ཆེར་ཚེས་པ་4་དེ་བ་ཅིག་ཡིན་པ་ཡོད། ཚེས་པ་4་སྐབས་སུ་ཡིན་པ་ན་ང་ཚོ་ཚེ་རིང་ལགས་ནང་ལ་ཡོད་དུས་ཙམ་པས་ཁོང་གི་གཅུང་མོ་ཆུང་ཤོས་ཅིག་ཡོད་རེད་པ། འོ་འདི་འཛིན་གྲྭ་12་ཕར་ག་རེ་མོན་གྷོ་སམ་བྷོ་ཊ་སློབ་གྲྭ་ལ་ཐེབས་འདུག་ག། བྱས་ཙང་འཛིན་གྲྭ་12་དེ་ཡིན་པ་ན་དེ་དུས་ཁོ་རང་གི་པཱ་ལགས་ཨ་མ་ལགས་ཀྱིས་ཞོགས་ཀས་ཞབས་བརྟན་གནང་། ཨ་ནི་དེའི་རྗེས་ནས་ང་ཚོ་ཞལ་ལག་གནང་སོང་ང་། ཉིན་གུང་ཁ་ལག་ཟས། ཨ་ནི་དེའི་རྗེས་ནས་ཁོ་རང་ཚོ་ད་སོ་སོའི་ཨ་ཝ་དེ་ཐེབས་སོང་ཙང་ཨ་ནི་ཕེབས་སྐྱེལ་ཞུས་གནང་སོང་ང་། བྱས་བརྙན་ཐུང་དེ་ཡིན་པས་ན་ག་རེ་ཁ་སང་ལོ་གསར་སྐབས་སུ་རྒྱབ་སྐྱོར་ཡིན་པ། བྱས་ཙང་རོགས་པ་ཁ་ཤས་ཅིག་གིས་ཝ་ལ་ཡི་གེ་འདྲ་བྲིས་གནང་ཤག། ས་ག་ཟླ་བ་སྐབས་སུ་ཁྱེད་ཚོ་ཤ་ཟ་ཡོད་པས་ལབ་ནས་རོགས་པ་ཁ་ཤས་ཅིག་གིས་བྲིས་གནང་ཤག། ཨ་ནི་ཁྱེད་རང་ཚོར་ཞུ་ཡས་ལ། ཁ་སང་ང་ཚེ་རིང་ལགས་ཁོ་རང་ཚོ་ཀོ་ལི་གྷལ་འགྲོ་དུས་ཚེ་རིང་ལགས་ཁོ་རང་ཚོའི་ནང་མི་དེ་ཡིན་པས་ན་དངོས་གནས་ཕ་མ་བཟང་པོའི་བུ་ཕྲུག་བྱས། མེས་པོ་བཟང་པོའི་བུ་རྒྱུད་ཡག་པོ་ཞེ་དྲག་རེད་ཤག། ཁོ་རང་ཚོ་དངོས་གནས་ཆོས་སེམས་ཆེན་པོ་བྱས། མི་ཉམ་ཆུང་བྱས། སེམས་པ་བཟང་པོ་བྱས། ཧ་ཅང་གི་ཡག་པོ་འདུག། བྱས་ཙང་ཨ་ནི་ཁོ་རང་ཚོས་དེ་འདྲའི་ས་ག་ཟླ་བ་གསོལ་ཀྲུམ་མཆོད་ཡོད་མ་རེད་ཞུ་ཡས་འདུག། ཁྱེད་རང་རྣམ་པ་ཚོས་གོ་བ་ལོག་པ་ལེན་མ་གནང་། དེའི་བརྙན་ཐུང་དེ་རྙིང་པ་རེད་འདུག། ངའི་ཁ་པར་ནང་བརྙན་ཐུང་རྙིང་པ་མང་པོ་བཞག་འདུག་ག། བྱས་ཙང་ད་ལྟའི་དུས་ཚོད་སྟོང་པ་འདི་དང་སྟོང་པ་ལོག་རེད། ད་ཕྱི་ལོགས་འགྲོ་ཆོག་གི་མ་རེད་པ། འོ་འདི་ད་སྐབས་བསྟུན་ནས་ངས་འདི་ཚང་མ་ལོ་མར་བླུགས་བཞག་འོ་བསམ་སོང་། ཡུ་ཊུབ་ནང་ཁྱེད་རང་ཚོས་གཟིགས་རེད་པ། འོ་འདི་ཨ་ནི་ལོ་གསར་སྐབས་སུ་རེད་འདུག། མདང་དགོང་གི་བརྙན་ཐུང་འདི། དྲ་ཐོག་ནས་ཚལ་འདྲ་ཉོས་སོང་ང་། ཚལ་འདྲ་ཉོ་དུས་ཙམ་པས་ཚལ་མང་པོ་ཅིག་ཡིན་པས་ན་ད་ང་ཚོ་དུས་རྒྱུན་སྔོན་མ་ང་བོད་ལ་བསྡད་དུས་ཡིན་པས་ནའི་རེད། ག་དུས་ཡིན་པས་ནའི་རེད། ཚལ་འདྲ་ང་རང་ངོས་ནས་ཡིན་པས་ན་གསར་པ་རུ་འདུག་ག་མི། བྱས་ཙང་ཨ་ནི་ཚལ་མང་པོ་ཅིག་སྣ་ཁ་མང་པོ་ཅིག་ཨ་ནི་རྒྱ་གར་ནང་ཡོད་རྒྱུ་ཚལ་མང་པོ་ཅིག་བོད་ལ་མཐོང་ཡག་ཡོད་མ་རེད་པ། ང་རང་བོད་ནས་ལས་སྐྱོ་ཅིག་སོང་ཙང་དེ་རིང་ཁ་སང་ཡོད་རྒྱུ་རེད། ད་ང་སྐབས་སུ་ཡིན་ན་མཐོང་མྱོང་མེད། བྱས་ཙང་དཔེ་ཆ་བཞག་པ་ཡིན་ན་ལེ་ཌིས་ཕིང་གར་ཟེར་ད་ཨ་ནི་ཚལ་འདྲ་མི་འདྲ་18་འདུག་ག། རྒྱ་གར་ནང་ཡིན་པ་དེ་ཚོ་ང་བོད་ལ་ཡོད་དུས་མཐོང་མྱོང་མེད་ད། བྱས་ཙང་ཨ་ངས་མིང་ཤེས་ཀྱི་མི་འདུག་ཐ་སྙད་རེད་མིན་ན། བྱས་ཙང་ཨ་ནི་དམིགས་བསལ་གྱི་ཇོ་ཙི་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ལེ་ཌིས་ཕིང་གར་ལབ་འདི་ལ་ཨ་ནི་མཛུབ་ཚལ་རེད་གསུངས་འདུག། ཐུགས་རྗེ་གནང་། ནི་མཛུབ་མོའི་ཚལ་རེད་གསུངས། མཛུབ་ཚལ། ནི་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན་ལེ་ཌིས་ལབ་ན་བུ་མོ་ལབ་དགོས་ར། བུ་མོའི་མཛུབ་གུའི་ཚལ་ཡིན་ཟེར། མཛུབ་ཚལ་རེད་གསུངས་ཀྱི། ཨ་ནི་དེ་ནས་ངས་ཤིང་ཏོག་ཚོས་མི་འདུག། ཚོས་མི་འདུག། ང་ཚོ་ཁ་ལ་སྦྱར་བསྡད་འདུག་ག། ཏི་སུའི་སྤུ་གུ་རེད་པ། བོད་ཕྲུག་ཁྱིམ་སྡེའི་སྤུ་གུ་སོང་ཙང་ཤིང་ཏོག་ཚོས་མི་འདུག། ཀ་ཅ་རེད་ཤག་ཟེར་དེ་ཚོ་དཔེ་དེ་ཁ་ལ་སྦྱར་བསྡད་འདུག་ག། བྱས་ཙང་ཨ་ནི་ངས་ཤིང་ཏོག་ཚོས་མི་འདུག་ལབ་ཡིན་པ། བྱས་ཙང་ཁོང་གིས་བསྟན་འཕེལ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཤིང་ཏོག་སྨིན་མི་འདུག་ལབ་དགོས་རེད་གསུངས་ཀྱི། སྨིན་ལབ་དངོས་གནས་བྱས་ན་སྨིན་ཟེར་བ་ཡང་སྨིན་དང་སྨིན་ཡོད་མེད་དང་སྨིན་མེད་ག་རེ། ཤིང་ཏོག་ཚོས་ལབ་དེ་ད་གང་ཞིག་ཁ་སྐད་རེ་ཆགས་བསྡད་ཡོད་ས་རེད། དངོས་གནས་བྱས་པ་ན་ཤིང་ཏོག་སྨིན་པ་ལབ་དགོས་རེད་པ། བྱས་ཙང་ནི་དེ་རིང་ཡང་ང་རང་ཚོ་མཉམ་དུ་ཤེས་བྱ་ཡོན་ཏན་གསར་པ་ཞིག་སྦྱང་ཡིན་འདུག། བྱས་ཙང་ཚེ་འཕེལ་བསྟན་འཕེལ་ལགས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་གསུངས་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་འདུག། ང་ཚོ་རྒྱུན་ལྡན་གྱི་འཚོ་བ་ནང་སྐད་ཚིག་མང་པོ་ཅིག་ཤེས་ཀྱི་ཡོད་ནའི་ལས་དཔེ་བརྗེད་འགྲོ་འདུག་བ། བྱས་ཙང་ཨ་ནི་ང་རང་ཚོ་མཉམ་དུ་སྦྱང་ཡིན་འདུག། དེ་ནས་ངས་ཁ་སང་དྲ་ཐོག་ནས་ཚལ་ཉོ་ཡས་ཀྱི་བརྙན་ཐུང་འདི་ནང་ཡིན་པས་ན་ངས་ཁྱེད་རང་ཚོ་ཚང་མ་ངའི་སྙིང་གི་ཟུར་དེ་ཡོད་ལབ་པ། འོ་འདི་སྙིང་གི་ཟུར་དེ་བཞག་བཞག་ཡོད་ཙང་རོགས་པ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན། བློ་བཟང་རྣམ་རྒྱལ་ལགས་ག་རེ་གསུངས་འདུག་ལབ་ཡིན་ན། ང་ཚོ་ཁྱེད་ཀྱི་སེམས་ཀྱི་ཟུར་ལ་བཞག་ཡ་དེ་བློ་ཕམ་བྱུང་། སེམས་ཀྱི་དཀྱིལ་ལ་བཞག་དགོས་རེད་པ་གསུང་གི། སེམས་དཀྱིལ་ལ་བཞག་ན་ག་པར་ཡོང་གི་རེད། སེམས་དཀྱིལ་ལ་སོ་སོའི་ནང་མི་སྤུན་མཆེད་དང་རྩ་བའི་བླ་མ་བཞག་ཡ་དེ་གལ་ཆེན་པོ་རེད་འདུག། བྱས་ཙང་ངའི་སེམས་དཀྱིལ་ལ་ཡོད། ཁྱེད་རང་རྣམ་པ་ཚོ་ནི་གཅིག་པུ་རེད་པ། ད་སེམས་དཀྱིལ་ལ་མེད་པ། སེམས་ལ་ནི་སྙིང་ལ་དགོས་རེད་པ། ད་རྡོག་རྡོག་དེ། ཁ་སང་ཉི་མ་གི་གཟའ་ཉི་མ་དེ་ཨ་མའི་དུས་ཆེན་འདུག་ཨ། ངས་གཟའ་ཉི་མ་དེ་བཟོ་བསམ་སེམས་ནང་ལ་རོགས་པ་གཅིག་གིས་ཝ་ལ་འདི་བྲིས་གནང་འདུག་ཨ། ཡིན་ནའི་ལས་ང་སྒྱིད་ཉན་པ་ཤར་བ་བྱས་ཙང་ནི་ཞོགས་ཀས་ཕྱི་པོར་བྱས་ཡ་ལངས་དུས་དུས་ནི་ཁ་ལག་རེ་ཟས་ལྟད་མོ་ཞིག་བལྟས་འདུག་བྱས་དུས་ཚོད་རྫོགས་སོང་ང་། བྱས་ཙང་ནི་ཨ་མའི་ཉིན་མོ་དེ་ངས་བརྙན་ཐུང་དམིགས་བསལ་ཅིག་གས་བཟོ་ཡ་རག་མ་སོང་། ཡིན་ནའི་ལས་ག་དུས་ཡིན་ནའི་ལས་ང་རང་ཚོའི་ཨ་མ་ལགས་དེ་ཡིན་པས་ན་ང་ཚོའི་སེམས་ནང་ཡོད་རེད་ལ་ནི་བཀའ་དྲིན་ཆེན་པོ་ཞེ་དྲག་རེད་པ། ཨ་མ་ལགས་ཚང་མ་ལོ་ནི་ནད་མེད་ཚེ་རིང་ཡོང་བ་ཤོག་སྨོན་འདུན་ཡོད་དོ། བཀྲ་ཤིས་དབང་མོ་ལགས་ག་རེ་གསུངས་འདུག་ལབ་ཡིན་ན་ནི། ཨང་ལག་ཡོད་ར། ཨང་ལག་ཡོད་ར་བ། འོ་འདི་འཁྱག་སྒམ་ནང་བླུག་ཡ་ཡོད་མ་རེད་གསུངས་འདུག་ཨ། ཨ་ནི་འདི་བླུགས་པ་ཡིན་ན་མགྱོགས་པོ་མགྱོགས་པོ་རུལ་འགྲོ་གི་རེད་གསུངས་ཀྱི། སི་པོ་ཨིལ་ལབ་ན་རུལ་བ་རེད་པ། བྱས་ཙང་ཨ་ནི་ཁོང་གིས་དྲན་གསོ་ར་བྱིན་གསུངས་ཀྱི། Just a reminder ལབ་ན་དྲན་གསོ་ར་བྱིན་གསུངས་འདུག་ཨ། བྱས་ཙང་དྲན་སྐུལ་ར་བྱིན་གསུངས་ཀྱི། ཕྱི་ལོགས་བཞག་བཞག་ར་བ། འབུ་ཆུང་ཆུང་དེ་མང་པོ་ཞེ་པོ་ཅིག་འཁོར་འདུག་ཨ། བྱས་ཙང་ཨ་ནི་འབུ་ཆུང་ཆུང་དེ་འཁོར་བ་ནི་དམིགས་བསལ་གྱི་ཨང་ལག་སྒང་ལ་བ་ན་ན་སྒང་ལ་མང་པོ་ཞེ་པོ་འཁོར་འདུག་འདི་འཁོར་བ་སེམས་པ་སྐྱིད་པོ་ཅིག་མི་འདུག་ངས་འཁྱག་སྒམ་ནང་བླུགས་བཞག་འདུག། ཨ་ནི་ག་ནམ་ད་ཁྱེད་རང་གིས་གསུངས་འདི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ཁྱེད་རང་ཚོ་མཁྱེན་སོང་ཨ། ཨ་ནི་ཨང་ལག་འདི་ཡིན་པས་ན་འཁྱག་སྒམ་ནང་བླུགས་མ་གནང་མགྱོགས་པོ་རུལ་རེད་གསུངས་འདུག་ནས་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཨ་ནི་འོག་ལ་ཡི་གེ་རིང་པོ་ཞིག་བྲིས་གནང་ཤག་ངས་འདི་མཉམ་ཚོ་ཀློག་ཡ་འདུག་འདི་ག་རེ་བྱས་ནས་ཀློག་དགོས་བསམ་སོང་ལབ་ཡིན་ན་འདི་གནད་འགག་ཆེན་པོ་ཆེ་ཡག་པོ་ཞིག་འདུག་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་མེ་གི་ཨ་ཊ་ནུ་ཌལ་སི་ལབ་འདི་ཟ་གསུངས། ངས་མེ་གི་དཀར་པོ་དང་ནག་པོ་གཉིས་ཀ་ཉོས་ཡོད་པ། བྱས་ཙང་འོ་འདི་ཟ་གསུངས་ཀྱི། ཨ་ཊ་ལ་གྲོ་ཞིབ་ནག་པོ་བཟོས་རྒྱུ་འདི་ཟ་གསུངས་འདུག་ཨ་དེ། ཅའི་སིཌ་ལབ་དེ་ནས་ག་རེ་ཡོང་གི་རེད་ལབ་ན། ཨོ་མེ་ག་3་ཨེ་སིཌ་ལབ་དེ་ཡོང་གི་རེད་གསུང་གི་རེད། འདི་དང་པོ་རོ་ཊིན་ལབ་དེ་རག་གི་རེད་གསུང་གི། གཟུགས་པོ་ལ་མི་ནེ་རལ་སི་ཨན་ཊི་ཨོག་སི་ཌེན་ཊི་དེ་ཚོ་རག་གི་རེད། ཨ་ནི་དེ་ཨིམ་པུ་རུབ་ཌའི་ཇེ་ཤན་ང་ཚོ་ཁ་ལག་འཇུ་ཡས་ལ་ཕན་ཐོགས་རེད། དེ་ནས་སྙིང་ན་ཚ་ཡོད་རེད་པ། ཧར་ཊི་ཌི་ཟིས་ལ་སྙིང་ན་ཚ་ལ་ཕན་ཐོགས་རེད། ཅའི་སིཌ་ལབ་དེ། དེ་ནང་བཞིན་གྱི་ཌའི་བི་ཊིས་ལ་ནི་གཅིན་སྙི་ནད་པ་ལ་ནི་ཕན་ཐོགས་རེད་གསུང་གི། ཕན་ཐོགས་རེད། ལགས་སོ་ཐུགས་རྗེ་ཆེ། བསྟན་འཛིན་ཆོས་སྐྱིད་ལགས་ཀྱིས་བཀའ་སློབ་ལམ་སྟོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུབ་བསྟན་བསྟན་འཛིན་རེ་བ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་ང་ཚོ་ཤིང་ཏོག་བཀྲུ་དུས་ཙམ་པས་ཅིག་གཏོར་ཡས་ཅིག་ཡོད་རེད་གསུང་གི། Bio Fresh Fruits and Vegetable Sanitizer Spray། སི་པི་རེ་ལབ་ཡིན་ན་ད་གཏོར་ཡས་ཅིག་ཡོད་རེད་པ། འོ་འདི་ཤིང་ཏོག་དང་ང་ཚོ་ཚལ་ཉོ་དུས་ཙམ་པས་གཏོར་ཡས་ཅིག་ཡོད་རེད། འོ་འདི་ཉོས་གསུངས་འདུག་ད་ལྟ་བར་དུ་ངས་ཅིག་ཉོས་མེད་པ། ཨ་ནི་རྗེས་ལ་གལ་སྲིད་ཕྱི་ལོགས་དུ་བ་འགྲོ་ཡ་རག་པ་ཡིན་ན་ཨ་ནི་ཅ་ལག་ཡང་བསྐྱར་མངགས་པ་ཡིན་ན་ཅིག་ཉོ་གི་འདུག་ཨ་ནི་ཐུབ་བསྟན་བསྟན་འཛིན་ར་བ་ལགས་ཐུགས་རྗེ་ཆེ། དེ་ནས་ངས་ཁ་སང་ཉི་མ་ད་ལྟ་ཨིན་ཇི་ནང་བཤད་ཀིཌ་ནི་བིན་སི་རེད་པ། བྱས་ཙང་བོད་སྐད་ནང་བཤད་ན་མཁལ་ཞོ་རེད་གསུངས་འདུག་འོ་འདི་ག་ལ་འཚོ་བཅུད་ག་རེ་ག་རེ་ཡོད་མེད་དང་ཨ་འདྲས་ཁ་ལག་བཟོ་སྟངས་དང་ཨ་འདྲས་ཅིག་བརྙན་ཐུང་ཅིག་བཟོས་ཡོད་པ། དེའི་བར་ལ་རོགས་པ་ཅིག་ཁ་ཤས་ཅིག་གིས་ཡི་གེ་བྲིས་གནང་ཤག་དང་པོ་དེ་ག་རེ་འདུག་ལབ་ཡིན་ན་དེའི་མིང་ལ་ར་ཇི་མ་མཁལ་ཞོ་ལབ་དགོས་རེད་གསུང་གི། མོ་ཁ་ལ་མཁལ་ཞ་ན་ཞོ་མཁལ་ཞོ། ཨ་ནི་བསྟན་འཛིན་ཟླ་གསལ་ལགས་ཐུགས་རྗེ་ཆེ། ཁ་ལོ་རེད། རླངས་འཚུབ་འཐེན་ཡས་ཞུས་པ། ད་ལྟ་ཁ་སང་རླངས་པ་དེ་ཨེམ་ཆི་ལགས་མང་པོ་ཅིག་གིས་ད་ལྟ་ཡུ་ཊུབ་ནང་གསུངས་འདུག་ག་རླངས་པ་དེ་མར་འཐེན་ཁ་ནས་མར་གློད་ཡོད་རེད་གསུང་ཡས་འདི་ག་བརྙན་ཐུང་འདི་ངས་རྒྱབ་བརྙན་ཐུང་འདི་བཟོས་རྒྱུ་འདི་ག་ལ་ནི་བུ་ཕྲུག་བློ་བཟང་ལགས་ག་རེ་གསུངས་འདུག་ལབ་ཡིན། ཅ་ལག་དེའི་མིང་བྲིས་རོགས་ག་ཚོད་ཟེར་ནས་གཅིག་བྲིས་མི་འདུག་གསུངས། ཁོང་གིས་ཅ་ལག་དེའི་མིང་ཅ་ལག་འདི་གསུང་དགོས་ཟེར་ཕལ་ཆེར། ཅ་ལག་དེའི་མིང་ག་ཚོད་བྲིས་ནས་བྲིས་ལབ་ནས་བྲིས་མི་འདུག་ཁོ་རང་གལ་སྲིད་གཟིགས་དགོས་གནང་ཡོད་པ་ཡིན་ན་ངས་དེ་བྲིས་བཞག་ཡོད། ཨིན་ཇི་ག་རེ་མེད་དེ་བྲིས་བཞག་ཡོད། ད་འུ་ཚོ་དགོས་གནང་ཡོད་ན་ཨེ་མ་ཛོན་ནང་མངགས་གནང་དང་རག་འདུག་དབྱངས་སྐྱིད་བོད་ལ་ག་རེ་གསུངས་འདུག་ལབ་ཡིན་ན་བོད་ཀྱི་སྨན་གཞུང་ནང་མཁལ་མ་ཞོ་ཤ་ཞེས་གསུངས་འདུག་བོད་ཀྱི་སྨན་གཞུང་ནང་ལ་ཨ་ནི་ཀིཌ་ནི་བིན་སི་ལ་མཁལ་མ་ཞོ་ཤ་གསུངས་འདུག་ངས་སྔོན་མ་སྔོན་མ་ག་རེ་ད་བོ་ཌི་ཤོབ་ནས་ཅ་ལག་ཁ་ཤས་ཉོས་ཡོད་པ། དེ་ན་སི་ཊོ་བེ་རི་གི་གཟུགས་པོ་བཀྲུ་ཡས་ཡི་ཙི་ཞིག་འདུག་འོ་འདི་ལ་སི་ཊོ་བེ་རི་ཟེར་བ་འདི་ལ་ཨ་ནི་ཉི་མ་ཚང་ལགས་ཀྱིས་ཨ་ནི་ཊི་ཏ་རེད་གསུངས་ཡོད། སི་ཊོ་བེ་རི་ལ་འོ་བ་ར་བཏགས་ཊ་འུ་བྲི་ཏ། འོ་བ་ར་བཏགས་ཊ་གི་གུ་བྲི་ཏ་བྲི་ཏ། སི་ཊོ་བེ་རི་ལ་བྲི་ཏ་རེད་གསུངས་ཡོད་བོད་སྐད་ནང་ལ། བཀྲ་ཤིས་གཡུ་སྒྲོན་ལགས་ག་རེ་གསུངས་འདུག་ལབ་ཡིན་ན་སི་ཊོ་བེ་རི་ལ་ཨ་ནི་འོ་བ་ར་བཏགས་ཊ་གི་གུ་བྲི་ར་ཏ་བཏགས་རྟ་རེད་གསུངས་ཀྱི། བྲི་ཏ། ས་འཛིན་ཟེར་གསུངས་ཀྱི། ཡང་སྨན་གཞུང་ནང་གསལ་པོ་ཡོད་རེད་གསུངས་འདུག་བྱས་ཙང་བཀྲ་ཤིས་དབྱངས་སྒྲོན་ལགས་ཀྱིས་སི་ཊོ་བེ་རི་ལ་བྲི་ཏ་ས་འཛིན་ཟེར་གསུངས་འདུག་བྱས་ཙང་གང་དེ་ཡང་རོགས་པ་ཅིག་གིས་འོ་བ་ར་བཏགས་ཊ་འུ་བྲི་ཏ་བྲི་ཏ་གསུངས་འདུག་བ་དེ་བཀྲ་ཤིས་དབྱངས་སྒྲོན་ལགས་ཀྱིས་འོ་བ་ར་བཏགས་ཊ་གི་གུ་བྲི་ར་ཏ་བཏགས་རྟ་ས་འོ་ཙ་གི་གུ་ཙི་ན་འཛིན་གསུངས་ཀྱི། ཏ་ཡིན་ན་ར་ཏ་བཏགས་རྟ་ཡིན་ན་ངས་ཧ་གོ་མ་སོང་། བྱས་ཙང་ཁྱེད་རང་རྣམ་པ་ཚོ་མཁྱེན་གྱི་ཡོད་ན་བ་ལ་བྲིས་རོགས་གནང་། དག་ཆ་མ་ནོར་སྐྱོ་ཅིག་ང་རང་ཤེས་ཀྱི་མ་རེད་པ། མི་ངས་རྫུན་མ་བཤད་ན་ཡོང་མ་རེད་པ། བྱས་ཙང་ནི་ཏན་ཏན་ཏིག་ཏིག་ཅིག་བྲིས་རོགས་གནང་། ང་རང་ཚོ་བོད་ཡིག་སྦྱང་དུས་ཙམ་པ་ཡིན་ནའི་རེད། ཨིན་ཇི་སྦྱང་དུས་ཡིན་ནའི་རེད། སྐད་ཡིག་གང་ཅི་ཅིག་སྦྱང་ནའི་རེད། ནོར་སྐྱོ་སྦྱང་ན་སོ་སོ་སྡུག་གྱོང་རེད་པ། བྱས་ཙང་འགྲིག་སྐྱོ་ཏག་ཏག་དེ་སྦྱང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་ནི་སི་ཊོ་བེ་རི་ལ་བྲི་ཏ་རེད། བྲི་ཏ་རེད། ག་རེ་རེད་ནི་བ་ལ་བྲིས་རོགས་གནང་། ཐུགས་རྗེ་ཆེ། Best Foundation ལབ་ཡིན་ད་ང་ཚོ་གདོང་དཀར་པོ་ཆགས་ཡ་བྱུག་གི་རེད་པ། ང་ཚོ་རྗེས་སུ་ཤབ་ཚོས་དེ་བྱུག་ཚར་བའི་རྗེས་སུ་དཀར་པོ་ཆགས་ཡ་ཅིག་བྱུག་གི་རེད་པ། ཕའུན་ཌེ་ཤན་ལབ་རེད་པ། བྱས་ཙང་འོ་འདི་བུ་ལ་ག་གི་ཡག་ཤོས་ཡོད་རེད་གསུངས་འདུག་ད་ང་ཡིན་མིན་ན་ཡང་བུ་ཅ་ལག་འདི་སྤྱད་མྱོང་མེད་པ། བྱས་ཙང་ང་རང་དགོས་སྐྱོ་དེ་ང་རང་ཉོས་བྱེད་ཡོད་པ། བྱས་ཙང་ནི་བུའི་སྒང་ལ་ངས་སྤྱད་ཧ་གོ་མེད། བྱས་ཙང་གལ་སྲིད་ཁྱེད་རང་རྣམ་པ་ཚོ་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་བུ་གདོང་དཀར་པོ་འདི་ལ་ནི་ཕའུན་ཌེ་ཤན་ལབ་རེད་པ། གདོང་ཡང་བསྐྱར་དཀར་པོ་ཆགས་ཡ་འདི་ག་འདྲའི་ཡག་པོ་ཡོད་མེད་བ་ལ་བྲིས་རོགས་གནང་། བྱས་ཙང་ནི་བློ་བཟང་རྣམ་རྒྱལ་ལགས་ཁོ་རང་ཕལ་ཆེར་ཨ་ནི་གཟིགས་ཡས་ཀྱི་འདོད་པ་ཡོད་ས་རེད་པ། བྱས་ཙང་ངས་ཁོང་ལ་ཀྱག་ཀྱག་བྱས་ནས་བ་ལ་ཡི་གེ་བྲིས་པ། Fair and Lovely བྱུག་ཞུས་འདུག་རྒྱ་གར་གྱི་Fair and Lovely ལས་ཤིག་གདོང་ཕྱེད་ཀ་དཀར་པོ་ཐོན་ཕྱེད་ཀ་ནག་པོ་བྱེད་རྒྱུ་ཞིག་དང་པོ་ནག་པོ་བྱས་འདི་བྱུག་ཚར་ན་དཀར་པོ་ཆགས་ཞེས་པ་འོ་འདི་ ཀྱག་ཀྱག་བྱས་ནས་ཞུས་འདུག་བྱས་ཙང་ཁྱེད་རང་རྣམ་པ་ཚོ་ནམ་རྒྱུན་འཚོ་བ་ནང་བུ་འདྲ་གདོང་ལ་དཀར་པོ་འདྲ་བྱུག་གནང་གི་ཡོད་ན་འོག་ལ་ཡི་གེ་བྲིས་རོགས་གནང་། ཁོང་ལ་ལན་རྒྱབ་ཡ་བྱས་མ་རེད་པས། གི་དྲི་བ་དྲིས་ལན་ལབ་རེད་པས། ནི་ངས་ནམ་རྒྱུན་ཁྱེད་རང་རྣམ་པ་ཚོས་བྲིས་གནང་རྒྱུ་གི་དྲི་བ་ཡོད་རེད་པ། འོ་འདི་ཡིན་པས་ན་མང་ཆེ་ཅིག་ལན་རྒྱབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཡིན་ནའི་ལས་ང་དེ་ཞོགས་ཀས་ཆུ་ཚོད་9་པ་ཙམ་ནས་ཆུ་ཚོད་8་དང་ཕྱེད་ཀ་ཙམ་ལས་ཀ་བྱེད་དགོས་རེད་པ། བྱས་ཙང་གློག་ཀླད་སྒང་ལས་ཀ་བྱས་བསྡད་དུས་ཙམ་པས་མིག་ན་མཁན་ར་བྱེད་ཀྱི། བྱས་ཙང་ཡང་ངས་དེ་སྡོད་མ་ཚུགས། ལྟད་མོ་བལྟས་བསྡད་དགོས་རེད་པ། ཡང་ཁ་པར་ཏོག་ཙམ་འཕུར་བྱས་ནི་ཁ་པར་སྒྲིག་དགོས་འདུག་ག་བརྙན་ཐུང་སྒྲིག་ཡས་དེ་དུས་ཚོད་མང་ཤོས་འགོར་འདུག་ནི་འོག་ལ་ཡི་གེ་བྲིས་ཐུབ་མི་འདུག་བྱས་ཙང་ངས་ཡིན་ནའི་ལས་སྙིང་རྟགས་དམར་པོ་དེ་བྱས་ནི་མཛུབ་གུ་ཐལ་མོ་ཡར་བཀྱག་ཀྱོག་དེ་ག་གླིང་བུ་ཡོད་པ། བྱས་ཙང་ཁྱེད་རང་རྣམ་པ་ཚོས་ཚང་མ་ལོག་གིས་ཡི་གེ་བྲིས་གནང་ཀྱོག་དེ་ངས་མཐོང་གི་འདུག་ལབ་ནི་ཀློག་ཡོད་ལབ་ནི། ནི་ཁ་ཤས་ལན་བརྒྱབ་མེད་པ་ཡིན་ན་དགོངས་འགལ་མེད་པ་ཅིག་ཞུ་ཡས་འདུག་ནི་འོ་འདི་རེད་ཤག་ཁྱེད་རང་རྣམ་པ་ཚོས་བྲིས་གནང་ཀྱོག་དེ་ངས་རྟག་པར་ཀློག་ཡས་ཀློག་ཡོད་འདུག་འོ་འདུག་བྱས་ནི་ད་ལྟ་བར་དུ་གུས་མོ་ངའི་བོད་སྐད་གླེང་སྟེགས་ཀྱི་ནི་གར་སྟེགས་འདི་གར་ཁྱེད་རང་རྣམ་པ་ཚོས་དགའ་པོ་གནང་བ་དང་ནི་གདེང་འཇོག་མཐོ་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་འདུག་ངས་མུ་མཐུད་བྱས་འབད་བརྩོན་བྱས་ནས་ནི་ང་རང་ཚོ་བོད་མི་རིགས་ཀྱི་ནི་སྐད་ཡིག་འདིའི་སྒང་ལ་ནི་ཤུགས་རྒྱག་གི་འདུག་དེ་ནང་བཞིན་ང་རང་ཡིན་པ་ཡིན་ན་སྐད་ཆ་དྲང་པོ་ཞུས་པ་ཡིན་ན་བོད་ཡིག་ཡག་པོ་བྱས་མེད། ནི་དག་ཆ་དམིགས་བསལ་གྱི་དག་ཆ་དང་སུམ་རྟགས་དང་འདྲ་ཡོད་རེད་པ། ཁྱད་པར་ཅིག་ཡག་པོ་མེད། འཛིན་གྲྭ་དྲུག་པའི་ཆུ་ཚད་ཡོད་ས་མ་རེད་ཕལ་ཆེར། བོད་ལ་བསྡད་དུས་ཙམ་པས་ནི་ཨ་མ་ལགས་ཀྱིས་ཤུགས་བསྐྱོན་ནས་ང་བོད་ཡིག་བསླབ་པ་ལོགས་སུ་སློབ་གྲྭ་ཚར་བ་ཡིན་ནའི་ལས་ལོགས་སུ་བཏང་ན་ནང་ལ་ནི་བོད་ཡིག་སྦྱང་བཅུག་ན་འདི་གནང་དུས་ཙམ་པས་བོད་ཡིག་གི་རྨང་གཞི་དེ་བེ་སིག་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན་རྨང་གཞི་དེ་ཨོ་ཙམ་ཡོད་བསམ་གྱི་འདུག་ཡིན་ནའི་ལས་ད་མཐོ་སློབ་ད་བར་ལས་འདི་བྱེད་དུས་ཙམ་པས་འཐུས་ཤོར་ཆེན་པོ་ཞིག་ཕྱིན་སོང་ང་། བྱས་ཙང་ཁ་སང་ངོ་དེབ་ནང་ལོགས་ལ་ཨིན་ཇི་བུ་མོ་ཅིག་ཡིན་ཟེར། ཁོང་གིས་ཨོ་སི་ཁྲུ་ལི་ཡ་ནས་ཡིན་གསུང་གི། ནི་ཁོང་གི་དགུང་ལོ་80་བྱེད་ཀྱོག་གི་རྒན་ལགས་ཅིག་གིས་ལྷ་ས་ནས་རེད་གསུང་གི། ཁོང་ནི་བོད་ཡིག་རྒན་ལགས་རེད་གསུང་འདུག་དགུང་ལོ་80་བྱེད་ཀྱོག་ཅིག་ཁོང་གིས་ནི་ངའི་བརྙན་ཐུང་ལྟ་གསུང་འདུག་གསུང་གི་གསུང་གི། ཁོ་རང་མོ་རང་ཨིན་ཇི་ཡིན་ཟེར། ཕལ་ཆེར་ཨིན་ཇི་བོད་ཡིག་སྦྱང་མཁན་འདི་འདུག་ག་ང་རང་ཚོའི་མི་རིགས་ལ་ནི་དགའ་ཞེན་གནང་མཁན་གྱི་རྒྱབ་སྐྱོར་གནང་མཁན་གྱི་ནི་མི་རིགས་གཞན་པ་གི་མི་རིགས་འདི་མང་པོ་འདུག་ག་བྱས་ཙང་ཁོང་འདི་གཅིག་ཡིན་ཟེར། ཁོང་གིས་ང་ངོ་དེབ་ནང་ལ་ཡི་གེ་བཏང་གནང་འདུག་ག་ངས་ལན་ཕར་བརྒྱབ་ཡིན་པ། ནི་ཁྱེད་རང་རྒན་ལགས་དང་སུ་ཡིན་པ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་འདུག་དེ་ནང་བཞིན་ཡང་རྒན་ལགས་གཞན་པ་ཅིག་གིས་གསུང་གི། ཁོ་རང་གི་དགེ་ཕྲུག་ལ་ངའི་བརྙན་ཐུང་དེ་ཚོ་ལྟ་གསུང་གི་ཡོད་གསུང་འདུག་ག་སྤྱིར་བཏང་ད་ང་ཡང་བོད་ཡིག་གནས་ཚད་མཐོ་པོ་དང་གནས་ཚད་མཐོ་པོ་སྐད་ཆ་འདྲ་བཤད་ཤེས་མེད་རེད་པ། བྱས་ཙང་ཨ་ནི་ང་རང་ཚོའི་འཚོ་བ་དང་འབྲེལ་བའི་ངང་ནས་ཨ་ནི་མང་པོ་ཞེ་དྲག་སྦྱང་ཡ་འདུག་ག་བྱས་ཙང་ཚིག་མ་འདང་བ་དང་དཀའ་ངལ་ཞེ་དྲག་འཕྲད་ཀྱི་འདུག་ག་དངོས་གནས་ཡིན་པིན། བྱས་ཙང་ཨ་ནི་ངས་མུ་མཐུད་ནས་ཤུགས་རྒྱབ་ཡ་ཡིན། འདི་ངའི་སྙིང་གཏམ་ཡིན། གལ་སྲིད་ད་ལྟ་རྒྱ་ནད་འདི་མ་ཤི་བྱུང་ན་ད། ཞེས་ཁྱེད་རང་རྣམ་པ་ཚོས་ནི་སོ་སོའི་རྒྱུན་ལྡན་འཚོ་བ་ནང་དམིགས་བསལ་གྱི་ཁྱེད་རང་གི་ཨ་ཝ་ལ་བོད་ཡིག་བསླབ་ཡས་དང་བཀའ་མོལ་གནང་ཡས་ཞིག་འདུག་ག་འོ་འདི་གལ་ཆེན་པོ་ཞེ་དྲག་མཐོང་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་བོད་ཕྱི་ལོགས་ཡོད་རྒྱུ་གི་ང་རང་ཚོ་བོད་རིགས་ཚང་མ་ལོ་འདུག་ཁ་ཐོར་ནས་བཞུགས་ཡོད་རེད་པ། སྤྱིར་བཏང་ད་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། གལ་སྲིད་ང་རང་སྤུ་གུར་བྱོས་པ་ཡིན་ནའི་ལས་བོད་སྐད་བཤད་ལས་ནང་ལ་མ་བཤད་པ་ཡིན་ན་ག་པར་སྦྱང་ག་འགྲོ་གི་རེད། གཡས་གཡོན་ཚང་མ་ལོ་རྒྱ་གར་རེད། རེད་པ། ང་ཚོ་རྒྱུན་ལྡན་འཚོ་བ་ནང་ལ་ཕ་མ་ཟེར་བ་དེ་ནི་བུ་ཕྲུག་གི་དགེ་རྒན་དང་པོ་རེད་གསུང་གི་ཡོད་རེད་པ། བྱས་ཙང་ནི་དྲིན་ཆེན་ཕ་མ་དེ་ཡིན་པ་ཡིན་ན་མི་སྤུ་གུ་ཆུང་ཆུང་ཅིག་ལ་ཆ་མཚོན་པ་ཡིན་ན་མིག་དཔེ་ལྟ་ས་དེ་ཨང་དང་པོ་དེ་ཆགས་ཀྱི་འདུག་པ། བྱས་ཙང་ནི་ཁྱེད་རང་རྣམ་པ་ཚོས་ནི་དམིགས་བསལ་གྱི་བོད་ཡིག་བསླབ་ཡས་ཀྱི་དེ་འདྲའི་གོ་སྐབས་བསྐྲུན་ཐུབ་ན་མ་གནང་བ་ཡིན་ནའི་ལས་ནི་སོ་སོའི་ངོས་ནས་ནི་བོད་སྐད་གཙང་མ་ཞིག་སྐྱོན་ཡས་ཀྱི་འབད་བརྩོན་གནང་དང་དེ་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་རེད་པ། བྱས་ཙང་འོ་འདིར་བཞིན་ནི་དེ་རིང་སྐད་ས་ཛ་དྲག་ཆེན་པོ་ཞིག་ཡོད་ཙང་རྒྱ་གར་ནང་ཡིན་པ་ཡིན་ན་ནི་ཁྱེད་རང་རྣམ་པ་ཚོ་ཚང་མ་ལོ་གཟབ་གཟབ་གནང་ཡ་དང་གལ་སྲིད་ཁྱེད་རང་ན་ཚ་དེ་འགོས་ཡོད་པ་ཡིན་ནའི་ད་སོ་སོ་ད་འོ་ད་ང་ཏོག་དབྱིབས་ནད་དུག་རྒྱ་ནད་དུ་འགོས་སོང་ད་དངོས་གནས་ངའི་མི་ཚེ་ཚར་སོང་བསམ་འདུག་བློ་ཕམ་ནས་མ་བཞུགས་བྱས། ཨེམ་ཆི་ལགས་ག་རེ་གསུངས་ནའི་ལས་འོ་འདི་ཁྱེད་རང་གིས་གསན་གནང་བྱས། ཨེམ་ཆི་ལགས་འདི་མ་ཟ། སི་པན་མ་ཟ། སྣུམ་དྲགས་མ་ཟ་གསུངས་འདུག་ཨ། བཅུད་ཆེན་པོ་འདྲ་ཚལ་ཤིང་ཏོག་རིགས་ག་རེ་ཟ་གསུངས་ནའི་ཨེམ་ཆི་ལགས་ཞལ་ཉན་ན། ཨེམ་ཆི་ལགས་སྨན་འདི་ཟ་གསུངས་པ་ཡིན་ན་ནི་སྨན་འདི་མཆོད་ན། ཁྱེད་རང་ཨེམ་ཆི་ལགས་ཀྱི་ཞལ་ལ་ཡག་པོ་བྱས་ཉན་ན་ད་ཁྱེད་རང་ན་ཚ་འདི་མགྱོགས་པོ་དྲག་རེད་བསམ་གྱི་འདུག་བྱས་ཙང་ནི་ང་རང་ཚོས་སེམས་ཤུགས་ཆག་མ་གནང་བྱས་ཐུགས་སེམས་སྤྲོ་པོ་བྱས་བཞུགས། ཉི་མ་སྤྲིན་པའི་བར་ནས་མགྱོགས་ནས་མྱུར་དུ་ནི་དྭངས་པའི་ཉི་མ་འདི་ཤར་བ། བྱས་ཙང་ཡང་ང་རང་ཚོ་ཧ་ཧུ་བྱས་ནི་སོ་སོའི་མི་ཚེ་འདི་སྐྱིད་པོ་བྱས་བསྡད་རག་རེད་བསམ་གྱི་འདུག་བྱས་ཙང་ནི་མིའི་མི་ཚེ་ལས་འདི་སྐྱིད་གསུམ་སྡུག་གསུམ་སོང་ཙང་ནི་བར་ཆད་འདྲ་མི་འདྲ་འཕྲད་རེད་པ། འདི་ང་ཚོའི་མི་ཚེ་ནང་བར་ཆད་ཅིག་ཡིན་བསམ་ན་འགྲིག་གི་རེད། བྱས་ཙང་ཁྱེད་རང་གི་སེམས་པ་འདི་ནི་ཁོག་རྒྱ་ཆེན་པོ་གནང་ཡ་འདི་གལ་ཆེན་པོ་ཞེ་དྲག་ད་དཀའ་ངལ་ག་འདྲ་འཕྲད་ནའི་འདི་གདོང་ལེན་གནང་རོགས་གནང་ཟེར་འདི་ངའི་རེ་སྐུལ་རེ་བྱིན། འོ་འདིར་བྱིན། ཁ་མང་པོར་ཆགས་སོང་། དེ་རིང་གི་ལེ་ཚན་དེ་ནང་ཡིན་པ་ཡིན་ན་སྙིང་གཏམ་ལེ་ཚན་ལབ་དགོས་རེད། དྲི་བ་དྲིས་ལན་ཀློག་ཡས་ཀྱི་ལེ་ཚན་དེ་དེ་མཇུག་བསྡུ་ཡས་འདུག་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་གྱི་ཡིན། གཟིམ་འཇག་སྤྲོ་པོ་གནང་གོ། སྔ་དྲོ་བདེ་ལེགས། ཨ་ནི་སྤུན་ཟླ་ཚང་མ་ལོ་ནི་སྐུ་གཟུགས་བདེ་པོ་ཡོང་ཡ་དང་ཨ་ནི་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཡོད་དོ། ཞུ་བདེ་ཅང་གོ། སང་ཉིན་མཇལ།